ཚེ་རིང་དཔལ་མོ། ཨོ་ཡ། ཏེས་གོ་ཨ། ད་ང་ཚོ་ཕྲུ་གུ་སུ་སུ་སླེབས་མ་སོང་། ཨོ་ད་དེ་རིང་དབང་འདུས་ཚེ་རིང་དང་ཀུན་དགའ་ཚེ་བརྟན་ཁོང་ཚོ་གུང་སེང་རེད། གུང་སེང་ལ་ཁོང་ཚོ་དགོངས་ཤོག་རེད་དོ། བསྟན་འཛིན་ཉི་མ་སླེབས་ཚར་བ་བྱས། ཟླ་སྒྲོན་སླེབས་མི་འདུག་ཨ། ཨོ་ཁེ། དེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ཡ། དེ་རིང་ང་ཚོ་སྒྲུང་རེད་ད། སྒྲུང་ཆོས་རེད། དེ་ནང་ལ་སྒྲུང་། ཀློག་དང་མ་ཀློག་ཐུབ་ཀྱི་འདུག་ཀློག་ཐུབ་ཀྱི་འདུག་ཀློག་དང་། ཀློག་ཐུབ་ཀྱི་འདུག་རིག་འཛིན་སྒྲོལ་མ་གཅིག་ཡིན་ད། རིག་འཛིན་སྒྲོལ་མ་གཅིག་ཀློག་ད་ཡ། རྒན་ལགས་རོགས་རམ་བྱས་པ། ཨོ་ཁེ། གཞན་ལ་རོགས་རམ་བྱས་པ། གོ་ཚོད་ཟེ། གཞན་ལ་རོགས་རམ་བྱས་པ། གཞན་ལ་རོགས་རམ་བྱས་པ། གཞན་ལ་རོགས་རམ་བྱས་པ་ལབ་ན་ག་རེ་ལབ་དགོས་རེད། ཚིག་འདི་འདྲ་གོ་སོང་། གཞན་ལ་རོགས་རམ་བྱས་པ། མི་གཞན་པ་ལ་རོགས་པ་བྱས་པ། གཞན་ལ་རོགས་རམ་བྱས་པ། ཡ། གཞན་ལ་རོགས་རམ་བྱས་པ་ལབ་ན་ག་རེ་ལབ་དགོས་རེད། དོན་དག་གོ་ཚོད་སོང་། གོ་ཚོད། སུ་སུ་གོ་ཚོད་སོང་། ཡ། ལག་པ་བརྐྱངས་དང་། ལག་པ་བརྐྱངས་དང་། གཞན་ལ་རོགས་རམ་བྱས་པ། ཡ། གཞན་ལ་རོགས་རམ་བྱས་པ་ལབ་ན་དང་པོ་ཡིན་ད། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཡ། གཞན་ལ་རོགས་རམ་བྱས་པ་ལབ་ན་ག་རེ་ལབ་དགོས་རེད། བསྟན་འཛིན་བདེ་ཆེན། མི་རོགས་པ་བྱས་ར། མི་ལ་རོགས་པ་བྱས་པ་རེད་ཟེར། ཨོ་ཁེ། ཡ། རིག་འཛིན་སྒྲོལ་མ་ག་རེ་ལབ་དགོས་རེད། གཞན་ལ་རོགས་རམ་བྱས་པ་ལབ་ན། མི་གཞན་པ་ལ་རོགས་རམ་བྱས་པ། ཨོ་ཁེ། ཨོ་ད་ག་རང་རེད། ད་གོ་ཚོད་ཟེར། མི་གཞན་པ་ལ་རོགས་རམ་བྱས་པ། མི་སྐྱོ་བོ་དེ་འདྲ་ཡོད་རེད་བ། ཁ་ཤས་ལ་ཁ་ལག་ཟ་ཡས་མེད་སྐྱོ་ཡོད་རེད། ཁ་ཤས་ལ་ཁང་པ་མེད་སྐྱོ་དེ་འདྲ་ཡོད་རེད། ཁ་ཤས་ལ་དུག་ལོག་མེད་མཁན། འཛམ་གླིང་ནང་ལ་མི་སྐྱོ་བོ་མང་པོ་ཡོད་རེད་བ། ཨོ་དེ་འདྲ་ལ་ཕར་རོགས་པ་བྱས་པ། གོ་ཚོད་ཟེར། གཞན་ལ། མི་གཞན་པ་ལ། གཞན་ལ་རོགས་རམ་བྱས་པ། རོགས་རམ་བྱས་ན་རོགས་པ། ཕར་རོགས་པ་བྱས་པ། གོ་ཚོད་ཟེར། ནམ་རྒྱུན་ནས་སོ་སོ་གྲོགས་པོ་དང་སོ་སོ་གི་རོགས་པ་དེ་ཚོ་ལ་དཀའ་ངལ་འཕྲད་སོང་ན་རོགས་པ་བྱེད་ཀྱི་རེད་བ། ཨོ་དེ། གཞན་ལ་རོགས་རམ་བྱས་པ། ཡ། ད་འདི། བསྟན་འཛིན་ཉི་མ་འདི་ཅིག་ཀློག་དེ། བསྟན་འཛིན་ཉི་མ་འདི་ག་རེ། པ་ཕ། པ་ཕ། པ་ཕ་ལབ་ན་ག་རེ། ཨ་ཕ། ཨོ། ཨ་ཕ་དང་པ་ཕ་གཉིས་གཅིག་པ་རེད། པ་ཕ་དང་ཨ་ཕ་དང་པཱ་ལགས་ལབ་ཀྱི་རེད་བ། དེ། སྦྱིན་བདག་དེ་ག་འདྲ་སེ་ཀློག་དགོས་རེད། སྤུ་གུ་དེ་མིང་རེད། སྤུ་གུ་དེ་མིང་རེད། མིང་། ཁོའི་མིང་ལ་ག་ལབ་རེད། དེ་ལབ་དེ་ག་རེ། ཀུན་དགའ། ཨོ། ཀུན་དགའ། ཀུན་དགའ། ཁོ་རང་གི་མིང་ལ་ཀུན་དགའ་ལབ་རེད། དེ་ག་རེ། ཨ་མ། ཨོ། ཨ་མ། པཱ་ལགས་དེ་འདུག་ཨ། ཨ་མ་དེ་འདུག་ཨ། བུ་དེ་རེད། བུ་དེ་མིང་ལ་ག་ལབ་རེད། ཀུན་དགའ་ལབ་རེད། དེ་ག་རེ། མེ་ཏོག་ཨོ། བུ་མོ་དེ། བུ་མོ་ཆུང་ཆུང་ཅིག་འདུག་ཨ། མོའི་མིང་ལ་ག་རེ། མེ་ཏོག་ལབ་ཀྱི་རེད། མེ་ཏོག་ཨོ་ཁེ། ཡ། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། ད་སྤུ་གུ་ཁ་ཤས་ཤིག་སླེབས་མ་སོང་ཨ། ད་ང་ཚོ་སྒུག་བསྡད་ཀྱི་མིན་ད། ཡ། ད་དེ་ལྟ། ང་ཚོ་སྒྲུང་རེད། སྒྲུང་། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། དེའི་རྗེས་ལ་ཡང་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་གི་ཡིན་ད། ཡག་པོ་བྱས་ནས་ལྟ། ཨོ། ཀློག་སྟངས། ད་ང་ཚོ་འཛིན་གྲྭ་གཉིས་པ་རེད་བ། འཛིན་གྲྭ་གཉིས་པ་ལ་ཏོག་ཙམ་མང་མང་མང་དུ་མང་དུ་འགྲོ་གི་རེད་ད། ཚང་མ་ཁ་པར་ཨོན་བྱེད་ཡ། ཚེ་རིང་དཔལ་མོ་ཁ་པར་ཨོན་བྱེད་ད། ཁ་པར་ཡ་ཁ་ཕྱེ་ཡ། རྒན་ལགས་རྗེས་ལ་ཡག་པོ་བྱས་ནས་ཡི་གེ་རེ་རེ་བཞིན་བལྟ་སྟེ། ཚོན་ཁྲ་ཚོན་ཁྲ་འདུག་ཨ། ཚོན་ཁྲ་མ་འདྲ་བ་མ་འདྲ་བ་མཉམ་དུ་མཉམ་དུ་ཀློག་ཡ་ཡིན་ད། ཉིན་དེ་ནི། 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 དམིགས་བསལ་གྱི། དམིགས་བསལ་གྱི། ཉིན་མོ་ཞིག་རེད། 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 ཉིན་དེ་ནི། ཉིན་དེ་ནི། དམིགས་བསལ་གྱི། དམིགས་བསལ་གྱི། ཉིན་མོ་ཞིག་རེད། ཞི་མོ་ཞིག་རེད། ཨོ་ཁེ། དེའི་རྗེས་ལ་དེ་ནི། དེ་ནི། སྟོན་པ་སངས་རྒྱས། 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 སྐུ་འཁྲུངས་པའི། སྐུ་འཁྲུངས་པའི། ཉིན་མོ་རེད། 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 སྐུ་འཁྲུངས་པའི་ཉིན་མོ་རེད། ཉིན་མོ་རེད། ཉིན་མོ་རེད། ཨོ་ཁེ། ད་དེ་རྗེས་ལ་ཡིན་ད། ནང་མི་ཚང་མས། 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 གོས་གསར་པ། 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 གྱོན་ཡོད་པ་རེད། གྱོན་ཡོད་པ་རེད། ནང་མི་ཚང་མས། ནང་མི་ཚང་མས། གོས་གསར་པ། གོས་གསར་པ། གྱོན་ཡོད་པ་རེད། གྱོན་ཡོད་པ་རེད། ནང་མི་ཚང་མ། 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 དགོན་པར། དགོན་པར། མཆོད་མཇལ་དུ། མཆོད་མཇལ་དུ། ཕྱིན། ཕྱིན། མཆོད་མཇལ་དུ་ཕྱིན། མཆོད་མཇལ་དུ་ཕྱིན། ཨོ་ཁེ། ཡ། ད་དེ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གི་ཡིན་ད། དེ་རྗེས་ལ་རང་ཚོ་ཡག་པོ་བྱས་ནས་ཉན་དེ་ཡ། རྒན་ལགས་ག་འདྲ་སེ་ཀློག་གི་འདུག་དེ་ཡི་གེ་རེ་རེ་བཞིན་བལྟ་དེ། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད། དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད། ནང་མི་ཚང་མས་གོས་གསར་པ་གྱོན་ཡོད་པ་རེད། ནང་མི་ཚང་མ་དགོན་པར་མཆོད་མཇལ་དུ་ཕྱིན། འོ་དེ་འདྲ་ཀློག་ཐུབ་པ་བྱས་འོ་ད་ཀློག་ད། ཡ་ཀློག་ཐུབ་ས་རེད། སུས་ཀློག་ཐུབ་ས་རེད། ཡ་དང་པོ་ཀློག་ཨ། སོ་སོ་སྦྱོང་བརྡར་བྱེད་ད། དང་པོ་སྦྱོང་བརྡར་བྱེད་ཨ། སོ་སོ་སྦྱོང་བརྡར་བྱེད་ཨ། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད། དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད། ནང་མི་ཚང་མས་གོས་གསར་པ་གྱོན་ཡོད་པ་རེད། ནང་མི་ཚང་མ་དགོན་པར་མཆོད་མཇལ་དུ་ཕྱིན། མཆོད་མཇལ་དུ་ཕྱིན། ཡ། སྦྱོང་བརྡར་བྱེད་ཨ། ཨོ་ཐེངས་མ་ཁ་ཤས་ཤིག་སོ་སོས་ཐེངས་མ་ཁ་ཤས་ཤིག་ཀློག་ད་ལམ་སང་ཀློག་ཤེས་ཀྱི་རེད། དཀའ་ལས་ཁག་པོ་ཡོད་མ་རེད། ཡིན་ད། ཨོ། སྤུ་གུ་གཅིག་གིས་འདི་གཉིས་ཀློག་ཡ་ཡིན་ད། དང་པོ་དེ་ཐིག་གཉིས་པོ་འདུག་ཨ། ལའིན་གཉིས། འདི་དང་འདི་སྤུ་གུ་གཅིག་ཀློག་ཡ་རེད། འདི་རྗེས་ལ་འདི་དང་འདི་སྤུ་གུ་གཅིག་གིས་ཀློག་ཡ་རེད་ད། ཡ་དང་པོ་གཉིས་དེ་སུས་ཀློག་ཐུབ་སོང་། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད། དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད་ལབ་ཀྱི་འདུག་ཨ། ཡ་ད་དང་པོ་རིག་འཛིན་སྒྲོལ་མ་ལག་པ་བརྐྱངས་སོང་། ཡ་རིག་འཛིན་སྒྲོལ་མ་ཡིན་ད། ཉིན་དེ་ནི། དམིགས་བསལ་གྱི་ཉིན་མོ་ཞིག་རེད། ཨོ་ཁེ། འགོ་ནས་གཅིག་ཡིན་ད། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད། ཨོ་ཁེ། འདི། དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད། འགོ་ནས་གཅིག་དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད། དཔེ་ཡག་པོ། དཔེ་ཡག་པོ། ཡ་ད་འདི་གཉིས་སུས་ཀློག་ཡིན་པ། ཡ་བསྟན་འཛིན་ཀུན་གསལ་ད། བསྟན་འཛིན་ཀུན་གསལ་ད། ཡ་བསྟན་འཛིན་ཀུན་གསལ། ནང་མི་ཚང་མས་གོས་གསར་པ་གྱོན་ཡོད་པ་རེད། ཡ་འགོ་ནས་གཅིག་ནང་མི་ཚང་མས་གོས་ གོས་གསར་པ། འོ། གོས་གསར་པ་གྱོན་ཡོད་པ་རེད། དཔེ་ཡག་པོ་འདི། ནང་མི་ཚང་མ་དགོན་པར་མཆོད་མཇལ་དུ་ཕྱིན། ཨོ་ཁེ། དཔེ་ཡག་པོ། མཆོད་མཇལ་དུ་ཕྱིན། ནང་མི་ཚང་མ་དགོན་པར་མཆོད་མཇལ་དུ་ཕྱིན། ཡ། ད་སུ་ཡིན་པ། སུ་ཡིན་པ། དང་པོ་ཉིན་མོ་དེ་ཡང་དེ་སུས་ཀློག་ཡིན་པ། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད། དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད། ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ། ཁ་པར་ཁ་བཀག་བཞག་ཡིན་ད། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་པ་རེད། ཨོ་ཁེ། དེ་ནས། དེ་ནི་སྟོན་པ། སྟོན་པ། ཨོ། སྟོན་པ་སངས་ནས་སྐུ། སྟོན་པ་སངས་རྒྱས། སྟོན་པ་སངས་རྒྱས། ཧ་ལོ། ཨོ་ལ་ད་ལ་ད་ཡིན་ད། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་སྐད་གོ་དེ། སྐད་ལ་སྐད་གོ་དེ། ཧ་ལོ། ཧ་ལོ། ཨོ་ཁེ། ཚེ་རིང་དཔལ་མོ་ཡིན་ད། འགོ་ནས་ཅིག་ཀློག་ཨ། རང་དེ་དྲ་རྒྱ་ཏོག་ཙམ་འགག་ཉེ་དྲགས་བྱས་སོང་། ཨོ་ཁེ་ཡིན་ད། ཡ། འགོ་ནས་ཅིག་ཀློག་ཨ་ཡིན་ད། དེ་ནས་སྟོན་པ། ཉིན་དེ་ནི། ཨོ་ཁེ། ཡ། དེ་ནས། ཡ། དེ་ནས། ཡ། དེ་ནས་དེ་ནས་ཀློག་ཨ། དེ་ནས་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད། ཨོ་ཁེ། དཔེ་ཡག་པོ། ཡ། ད་འདི་གཉིས་སུས་ཀློག་ཡིན་པ། འདི་གཉིས་སུས་ཀློག་ཡིན། ནང་མི་ཚང་མས་གོས་གསར་པ་གྱོན་ཡོད་པ་རེད། ནང་མི་ཚང་མ་དགོན་པར་མཆོད་མཇལ་དུ་ཕྱིན། བསྟན་འཛིན་ཉི་མ་ཡིན་པས། བསྟན་འཛིན་ཉི་མ་ཡིན་པས། ཡ། བསྟན་འཛིན་ཉི་མ་ཡིན་ད། ག་ལེ་ག་ལེ་ཀློག་གལ་ཡོད་མ་རེད། ནང་མི་ཚང་མ་གོས་ག་པ། གོས་གསར་པ། གོས་གསར་པ་གྱོན་ཡོད་པ་རེད། ཨོ་ཁེ། དེ། ནང་མི་ཚང་མ་བོད་པ། དགོན་པར། བོད་པར། དགོན་པར། དགོན་པ། དགོན་པར་མཆོད་མཇལ། མཆོད་མཇལ། མཆོད་མཇལ་དུ་ཕྱིན། ཕྱིན། ཨོ་ཁེ། ད་ག་རང་དཔེ་ཡག་པོ། ནང་མི་ཚང་མ་དགོན་པར་མཆོད་མཇལ་དུ་ཕྱིན། ཡ། བསྟན་འཛིན་བདེ་ཆེན་ཅིག་ཀློག་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་སྟངས་ཤེས་སོང་། ཨོ། ཨོ་ཁེ། བསྟན་འཛིན་བདེ་ཆེན་ག་ལེ་ག་ལེ་ཅིག་ཀློག་ཡིན་ད། ཡ། དེ་ནི་ཀློག་དང་། གཞན་པ་ཚང་མ་དེ། གཞན་པ་ཚང་མ་ཀློག་ཨ། གཞན་པ་ཚང་མ་ཀློག་ཡ་སྦྱོང་བརྡར་བྱེད་ཡ། མང་པོ་མང་པོ་ཀློག་ཨ། རྗེས་ལ་ཀློག་སྟངས་ཡག་པོ་ཆགས་འགྲོ་གི་རེད། ཡ། དེ་ཡིན་ད། བསྟན་འཛིན་བདེ་ཆེན་ཡིན་ད། ཉིན་དེ་ནི། ཨ་ཧ། དམིགས་བསལ་གྱི་ཉིན་མོ་ཞིག་རེད། དཔེ་ཡག་པོ་དེ། དེ་ནི། ཨ་ཧ། སྟོན་པ་ང་། སྟོན་པ་སངས་རྒྱས། སྟོན་པ་སངས་རྒྱས། ཨ་ཧ། སྐུ་འཁྲུངས་པའི། སྐུ་འཁྲུངས་པའི། སྐུ་འཁྲུངས་པའི་ཉིན་མོ་རེད། ཨོ་ཁེ། སྐུ་འཁྲུངས་པའི་ཉིན་མོ་རེད། ཡ་ཡ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་འདུག་བསམ་སོང་། ཁོ་ག་པར་འགྲོ་སོང་། བསྟན་འཛིན་ཀུན་མཁྱེན། ཨོ་ཁེ། ད་གལ་མི་འདུག་བསྟན་འཛིན་ཀུན་མཁྱེན། ཡ། ད་དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཚང་མ་ཐེངས་མ་གཅིག་ཀློག་ཡ། དེ་རྗེས་ལ་ང་ཚོ་ནེག་སི་གཉིས་པ་དེ་འགྲོ་གིན་ད། ཉིན་དེ་ནི། ཉིན་དེ་ནི། དམིགས་བསལ་གྱི། དམིགས་བསལ་གྱི། ཉིན་མོ་ཞིག་རེད། ཉིན་མོ་ཞིག་རེད། དེ་ནི། དེ་ནི། སྟོན་པ་སངས་རྒྱས། སྟོན་པ་སངས་རྒྱས། སྐུ་འཁྲུངས་པའི། སྐུ་འཁྲུངས་པའི། ཉིན་མོ་རེད། ཉིན་མོ་རེད། ནང་མི་ཚང་མས། ནང་མི་ཚང་མས། གོས་གསར་པ། གོས་གསར་པ། གྱོན་ཡོད་པ་རེད། གྱོན་ཡོད་པ་རེད། ནང་མི་ཚང་མ། ནང་མི་ཚང་མ། དགོན་པར། དགོན་པར། མཆོད་མཇལ་དུ། མཆོད་མཇལ་དུ། ཕྱིན། ཕྱིན། ཨོ་ཁེ། ཡ་བསྟན་འཛིན་ཀུན་མཁྱེན་གཅིག་ཀློག་ཡ་འདི། བསྟན་འཛིན་ཀུན་མཁྱེན་ཀློག་ཐུབ་ས་རེད་དེ། ཨོ། ཡ་བསྟན་འཛིན་ཀུན་མཁྱེན་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། རྒན་ལགས་རྗེས་ལ་ལྟ་ཡི་གེ་རེ་རེ། ད་དེ་ཚོ་དེ་ང་ཚོ་འཛིན་གྲྭ་གཉིས་པ་ཕྲུ་གུ་མང་ཆེ་ག་ལེ་ག་ལེ་ཡག་པོ་ཀློག་ཐུབ་ཀྱི་འདུག་ཨ། ད་རང་ཡང་ཡག་པོ་ཞིག་ལྟ་བར་ད། བསྟན་འཛིན་ཀུན་མཁྱེན་རྒན་ལགས་རྗེས་ལ་གཅིག་ཀློག་ཤོག་ཨ། ཉིན་དེ་ནི། ཉིན་དེ་ནི། དམིགས་བསལ་གྱི། དམིགས་བསལ་གྱི། ཉིན་མོ་ཞིག་རེད། ཉིན་མོ་ཞིག་རེད། དེ་ནི། དེ་ནི། སྟོན་པ་སངས་རྒྱས། སྟོན་པ་སངས་རྒྱས། སྐུ་འཁྲུངས་པའི། སྐུ་འཁྲུངས་པའི། ཉིན་མོ་རེད། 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 ནང་མི་ཚང་མས། ནང་མི་ཚང་མས། གོས་གསར་པ། གོས་གསར་པ། གྱོན་ཡོད་པ་རེད། གྱོན་ཡོད་པ་རེད། ནང་མི་ཚང་མ། ནང་མི་ཚང་མ། དགོན་པར། དགོན་པར། མཆོད་མཇལ་དུ་ཕྱིན། མཆོད་མཇལ་དུ་ཕྱིན། ཨོ་ཁེ། འོ་དེ་འདྲ་བྱས་ནས་ཐེངས་མ་མང་པོ་ཀློག་དང་ལམ་སང་ཀློག་ཤེས་ཀྱི་རེད། ཡ་ད་དེ་འདི་ག་ལབ་པ་རེད། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད་ལབ་ན་ག་ལབ་པ་རེད། སུས་དོན་དག་གོ་ཚོད་ས་རེད་ཡ། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད། ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད་ལབ་ན་སུས་གོ་ཚོད་སོང་། ཉིན་དེ་ལབ་ན་that day གོ་ཚོད་སོང་། ཉིན་དེ་ནི་that day། དམིགས་བསལ་ལབ་ན་special། That day was a special day. གོ་ཚོད་སོང་། ཨོ་ཉིན་དེ་ནི་དམིགས་བསལ་གྱི་ཉིན་མོ་ཞིག་རེད། That day was a special day ལབ་རེད། Special ག་རེ་བྱས་ནས་རེད། དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད་ལབ་ན། སྟོན་པ་སངས་རྒྱས་ལབ་ན་བུདྡྷ་རེད་བ། བུདྡྷ། ཨོ་སངས་རྒྱས་བཅོམ་ལྡན་འདས་བུདྡྷ་ཡོད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བུདྡྷ་སྐུ་འཁྲུངས་པ་ལབ་ན་ག་རེ། སྐྱེས་པ། སྐྱེས་སྐར། Birthday. The birthday of Buddha. དེ་ནི་སྟོན་པ་སངས་རྒྱས་སྐུ་འཁྲུངས་པའི་ཉིན་མོ་རེད། That day was the birthday of Buddha. ནང་མི་ཚང་མ་གོས་གསར་པ་གྱོན་ཡོད་པ་རེད། ནང་མི་ཚང་མ་དེ་པཱ་ལགས། ཨ་མ་ལགས། ཨོ་བུ་མོ་བུ་ཚང་མ་ག་རེ། གོས་གསར་པ། དུག་ལོག་གསར་པ། གོ་ཚོད། དུག་ལོག་གསར་པ། དེ་ཚང་མ་དེ་དུག་ལོག་གསར་པ་གྱོན་འདུག་ཨ། དུག་ལོག་གསར་པ། New cloth. དུག་ལོག་གསར་པ་གྱོན་ཡོད་པ་རེད། ཁོང་ཚོ་ཚང་མ་གིས་དུག་ལོག་གསར་པ་གྱོན་ཡོད་རེད། ཨོ། ནང་མི་ཚང་མ་དགོན་པར་མཆོད་མཇལ་དུ་ཕྱིན། ནང་མི་ཚང་མ་ག་རེ། དགོན་པ། Monastery རེད་བ། དགོན་པ། ཨོ་དགོན་པ་ལ་མཆོད་མཇལ། དགོན་པ་མཇལ་ག་ཕྱིན་པ་རེད། ནང་མི་ཚང་མ་པཱ་ལགས། ཨ་མ་ལགས། ཨོ་བུ་མོ་བུ་ཚང་མ་ག་རེ། དགོན་པ་ལ་ཡ་མཆོད་མཇལ་ལ་དགོན་པ་མཇལ་ག་འགྲོ་གི་རེད། གོ་ཚོད་སོང་། ད་དང་པོ་ང་ཚོ་ཀློག་སྟངས་ཡིན་ད། ཀློག་སྟངས་ཡག་པོ་ཤེས་ན་འགྲིག་གི་རེད། དོན་དག་དེ་ཚོ་ཚང་མ་མ་ཤེས་ན་གལ་ཡོད་མ་རེད། ཀློག་སྟངས་ཡག་པོ་ཤེས་དགོས་རེད་ད། ཀློག་སྟངས། ཡ་ད་འདི་གཉིས་པ་དེ་ཡིན་ད། ཡ་གཉིས་པ། ཡ་ད་ཡང་འདི་ཀློག་ཡིན་ད། ད་དེ་རིང་ཀརྨ་བརྩོན་འགྲུས་མཐར་ཕྱིན་ཏོག་ཙམ་ནད་པ་རེད་འདུག་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན། ཨོ་དེ་རིང་ཏོག་ཙམ་ཀློག་ཡས་དཀའ་ལས་ཁག་པོ་འདུག་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན་རྗེས་ལ་མང་པོ་ཀློག་བཅུག་གི་ཡིན་ད། གོ་ཚོད་སོང་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན། ཨོ་དེ་རིང་རང་ཀློག་ཐུབ་ན་ཡང་ཀློག་ན་འགྲིག་གི་རེད་ད། རང་ཀློག་གི་ཡིན་ཀློག་གི་མེད། ཨོ་ཁེ། གལ་མི་འདུག་ཀརྨ་བརྩོན་འགྲུས་མཐར་ཕྱིན་རང་ཀློག་ཡ་ཡིན་ན། ཀློག་ཐུབ་ན་ང་ཀློག་གི་ཡིན། ལག་པ་བརྐྱངས་ང་ནི་རྒན་ལགས་ཀྱིས་ཀློག་བཅུག་གི་ཡིན་ད། གོ་ཚོད་སོང་། གཞན་པ་རང་དེ་རིང་ཏོག་ཙམ་དཀའ་ལས་འདུག་ཨ། ཨོ་རང་ཉན་བསྡད་ན་འགྲིག་གི་རེད། ཁོང་ཚོས་ག་འདྲ་སེ་ཀློག་གི་འདུག་དེ་རིང་ཀརྨ་བརྩོན་འགྲུས་མཐར་ཕྱིན་ང་ཚོས་ག་འདྲ་ཀློག་གི་འདུག་ལྟ་ཡ་རེད་ད། ཕྲུ་གུ་སུས་ཡག་ག་ཀློག་གི་འདུག་ཕྲུ་གུ་སུས་སྐྱོ་བ་ཀློག་གི་འདུག་ཀརྨ་བརྩོན་འགྲུས་མཐར་ཕྱིན་ལྟ་ཉན་ཡིན་ད་དེ་རིང་། ཡ་ད་ཡིན་ད། ཡ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། ཚང་མ་དེ་ཁ་པར་ཚང་མ་ཁ་ཕྱེ་ཨ། ཁ་པར་ཁ་ཕྱེ་ད། ཚེ་རིང་དཔལ་མོ་འདི་ཁ་པར་ཁ་ཕྱེ་ཨ། ཨ་མས། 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 སྤོས་ཆག་པ་ཞིག་སྤོས་ཆག་པ་ཞིག་ཨོ་སྤོས་ཆག་པ་ཞིག་ཆག་པ་ཞིག་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། ཡོད་པ་རེད། ཡོད་པ་རེད། ཁྱེར་ཡོད་པ་རེད། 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 པ་ཕས། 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 ཁ་བཏགས་ཁ་ཤས། ཁ་ཤས། ཁ་ཤས། ཁ་བཏགས་ཁ་ཤས། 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 ཁྱེར་ཡོད་པ་རེད། ཁྱེར་ཡོད་ཁྱེར་ཡོད་པ་རེད། ཀུན་དགའ་དང་། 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 མེ་ཏོག་གིས། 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 ཕྲེང་བ། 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 ཁྱེར་ཡོད་པ་རེད། ཁྱེར་ཡོད་པ་རེད། ཨོ་ཁེ། འདི་འགོ་ནས་ཐེངས་མ་གཅིག་ཀློག་ཡིན་ད། ཀུན་དགའ་དང་། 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 མེ་ཏོག་གིས། མེ་ཏོག་གི། མེ་ཏོག་གི། ཕྲེང་བ། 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 ཁྱེར་ཡོད་པ་རེད། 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 ཨོ་ཁེ། དེའི་རྗེས་ལ་ཁོ་ཚོ་ཚང་མ། ཁོ་ཚོ་ཚང་མ། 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 མཉམ་དུ། མཉམ་དུ། མཉམ་ མཉམ་དུ། དགོན་པར་ཕྱིན། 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 ཁོ་ཚོ་ཚང་མ་མཉམ་དུ་དགོན་པར་ཕྱིན། ཁོ་ཚོ་ཚང་མ་མཉམ་དུ་ཚང་མ་མཉམ་དུ་དགོན། ཨོ། ཁོ་ཚོ་ཚང་མ་མཉམ་དུ་དགོན་པ་ལ་ཕྱིན་པ་རེད་ལབ་དགོས་རེད། ཡ། ད་འགོ་ནས་ཐེངས་མ་གཅིག་ཀློག་ཡིན་ད། རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཡིན་ད། ཨོ། རང་ཚོ་ཀློག་དགོས་མ་རེད། རྒན་ལགས་ཀྱིས་ཀློག་གོ། རང་ཚོ་ཨ་མཆོག་ཉན་བསྡད་རེད་ད། རྒན་ལགས་མཉམ་དུ་ག་ལེ་ཁུ་སིམ་སིམ་ཀློག་ན་འགྲིག་རེད། སྐད་མ་རྒྱབ་པ། རྒན་ལགས་ག་འདྲ་ཀློག་གི་འདུག་ལྟ། ཨ་མས་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། པ་ཕས་ཁ་བཏགས་ཁ་ཤས་ཁྱེར་ཡོད་པ་རེད། ཀུན་དགའ་དང་མེ་ཏོག་གིས་ཕྲེང་བ་ཁྱེར་ཡོད་པ་རེད། ཁོ་ཚོ་ཚང་མ་མཉམ་དུ་དགོན་པར་ཕྱིན། ཕྱིན་པ་ཡིན། ཨོ་ཁེ། ཡ། ད་ཀློག་ཨ། སོ་སོ་སྦྱོང་བརྡར་བྱེད་ཨ། ཀློག་ཨ། ཡང་སུས་ཀློག་ཐུབ་ཀྱི་འདུག་ལག་པ་བརྐྱངས་ཡིན་ད། ཨོ། དཔེ་ལས་སླ་པོ་ཡོད་རེད། ཨོ། སྒང་ནས་ཕྱིན་ག་ལེ་ག་ལེ་ཀློག་ད། ལམ་སང་ཀློག་ཤེས་ཀྱི་རེད། ཨ་མས་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། པ་ཕས་ཁ་བཏགས་ཁ་ཤས་ཁྱེར་ཡོད་པ་རེད། ཀུན་དགའ་དང་མེ་ཏོག་གིས་ཕྲེང་བ་ཁྱེར་ཡོད་པ་རེད། ཁོ་ཚོ་ཚང་མ་མཉམ་དུ་དགོན་པར་ཕྱིན། ཡ། ད་ཡིན་ད། སུ་ཀློག་ཡིན་པ་དང་པོ། ཨོ་ཁེ། བསྟན་འཛིན་ཀུན་གསལ་ཡིན་པས། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། ཡ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་དེ། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་རྒྱབ་པ། ཁ་པར་ཁ་རྒྱབ་ད། བསྟན་འཛིན་ཀུན་མཁྱེན། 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 ཨོ་ཁེ། བསྟན་འཛིན་ཀུན་གསལ་ཡིན་ད། ཨ་མས་སྤོས་ཆག་པ་ཞིག་ཁྱེར། ཆག་པ་ཞིག་ཆག་པ་ཞིག་སྤོས་ཆག་པ་ཞིག་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། ཡ། འགོ་ནས་གཅིག་ཡིན་ད། ཨ་མས་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། ཨོ། དཔེ་ཡག་པོ་དེ། པ་ཕས་ཁ་བཏགས་ཁ་ཤས་ ཨ་ཧ། ཁྱེར་ཡོད་པ་རེད། ཨོ་ཁེ། འགོ་ནས་གཅིག་ཡིན་ད། པ་ཕས་ཁ་བཏགས་ཁ་ཤས་ཁྱེར་ཡོད་པ་རེད། ཨོ་ཁེ། དཔེ་ཡག་པོ། པ་ཕས་ཁ་བཏགས་ཁ་ཤས་ཁྱེར་ཡོད་པ་རེད། ཡ། ད་འདི་སུ་ཀློག་ཡིན་པ། འདི་གཉིས་པ་གཉིས་དེ། འདི་དང་འདི་སུ་ཀློག་ཡིན་པ། ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། བསྟན་འཛིན་བདེ་ཆེན་དང་དེ། བསྟན་འཛིན་ཉི་མ་ཚོ་ཡག་པོ་ལྟ་ཡིན་ད། ཀུན་དགའ་དང་མེ་ཏོག་གིས་ཕྲེང་བ་ཁྱེར་ཡོད་པ་རེད། ཨོ་ཁེ། དེ། ཁོ་ཚོ་ཚང་མ་མཉམ་དུ་དགོན་པ་ཕྱིན། ཨོ་ཁེ། ཁོ་ཚོ་ཚང་མ་མཉམ་དུ་དགོན་པར་ཕྱིན། དཔེ་ཡག་པོ། ཡ། ད་དེའི་རྗེས་ལ། ཡ། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་ཀློག་ད་ཡ། པར་ཕྱིན་ན་ད། དགོན་པར་ཕྱིན། ཨོ་ཡ། བསྟན་འཛིན་བདེ་ཆེན་ཡིན་ད། ཨ་མས། ཨ་མས་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། བསྟན་འཛིན་བདེ་ཆེན་འགོ་ནས་གཅིག་ཡིན། བསྟན་འཛིན་བདེ་ཆེན་འགོ་ནས་ཡིན་ད། ཡ། ཡག་པོ་ཀློག་དཔེ་ཡག་པོ་ཀློག་དང་པོ་དེ་ཡིན་ད། འགོ་ནས་གཅིག་ཡིན་ད། ཨ་མའི་བུ་ཇག་པ་ཞིག་གྱུར་ཡོད་པ་རེད། Good. དཔེ་ཡག་པོ། ད་འདི་ཡིན་ད། པ་ཕའི་ཁ་དོག་ཁ་བཏགས། ཁ་བཏགས་ཁ་ཤས་འཁྱེར་ཡོད་པ་རེད། དཔེ་ཡག་པོ། པ་ཕས་ཁ་བཏགས་ཁ་ཤས་འཁྱེར་ཡོད་པ་རེད། ཡ་ད་འདི་ཡིན་ད། འདི་སུ་ལོ་ཡིན། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ་མ་རེད། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། ཀུན་དགའ་དང་མེ་ཏོག་ཀུན་དགའ་དང་མེ་ཏོག་གིས། མེ་ཏོག་གིས་མཐུན་པ་ཤོར་ཡོད་པ་རེད། ཁྱེར་ཡོད་པ་རེད། ཁྱེར་ཡོད་པ་རེད། ཡ་འགོ་ནས་གཅིག་ཡིན་ད། དཔེ་ཡག་པོ་ཀློག་བསྟན་འཛིན་ཉི་མ་འགོ་ནས་གཅིག་ཀུན་དགའ་དང་མེ་ཏོག་གིས་དགོན་པ་ཕྱིན་ཡོད་པ་རེད། ཕྲེང་བ། ཕྲེང་བ། ཁྱེར། ཕྲེང་བ་ཁྱེར་ཡོད་པ་རེད། ཨོ། ཀུན་དགའ་དང་མེ་ཏོག་གིས་ཕྲེང་བ་ཁྱེར་ཡོད་པ་རེད། ད་དེ། ཁོང་ཚོ་ཚང་མ་མཉམ་དུ། མཉམ་དུ། ཁོང་ཚོ་ཚང་མ་མཉམ་དུ་དགོན་པ་ཕྱིན། དཔེ་ཡག་པོ། ཁོང་ཚོ་ཚང་མ་མཉམ་དུ་དགོན་པ་ལ་ཕྱིན་པ་རེད། ཡ་ད་དེ། ཀརྨ་བརྩོན་འགྲུས་མཐར་ཕྱིན་གཉིད་ཁུག་འདུག་ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་མར་རིལ་ཡོང་ད། བསྟན་འཛིན་ཉི་མ་ཡག་པོ་ཞིག་ལྟ། ཀརྨ་བརྩོན་འགྲུས་མཐར་ཕྱིན་མར་རིལ་གྱི་རེད་ད། ཡག་པོ་ཞིག་ལྟ་མ་གཏོགས་གཉིད་ཤོར་གྱི་འདུག་ཨ། ཨོ་ཁེ། ད་དེ། ཨ་མས་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། ལག་པ་ལ་མཐོང་གི་འདུག་ཨ་མ་དེ་གིས་ག་རེ་ཁྱེར་འདུག་ཡ་བསྟན་འཛིན་ཀུན་གསལ་ཡིན་ད། ཨ་མ་གིས་ག་རེ་ཁྱེར་འདུག་ལག་པ་ལ། ཨ་མས་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། སྤོས་ལབ་ན་ཧ་གོ་ཡ་སྤོས། ཨ་མ་དེ་གིས་ཨ་མ་ལག་པ་ལ་ག་རེ་ཁྱེར་འདུག་ཨ་མ་དེ་ལག་པ་ལ་ག་རེ་ཁྱེར་འདུག་པ་ཕྱིན། ཨོ་སྤོས་ཆག་པ་ཞིག་སྤོས་ལབ་ན་ཨིན་སེན་སི་འདུག་ང་ཚོ་འདི་ནང་ལ་སྤོས་སྤར་གྱི་ཡོད་ཨ། སྤོས་ག་རེ་ཡོད་རེད། སྤོས་དྲི་མ་ཞིམ་པོ་ཡོད་རེད་བ། ཨོ་ནང་ལ་མཆོད་ཁང་དང་འདི་ཚོ་ལ་སྤོས་སྤར་གྱི་ཡོད་ཨ། ཨོ་དེ་རེད། ཨ་མས་སྤོས་ཆག་པ་ཞིག་ཁྱེར་ཡོད་པ་རེད། ཨ་མ་འདི་གི་ལག་པ་ལ་ག་རེ་ཁྱེར་ཡོད་རེད། སྤོས་ཆག་པ་ཞིག་ཁྱེར་ཡོད་རེད། པ་ཕས་ཁ་བཏགས་ཁ་ཤས་ཁྱེར་ཡོད་པ་རེད། རིག་འཛིན་སྒྲོལ་མ་ཡིན་ད། པ་ཕ་དེ་ག་རེ་ཁྱེར་འདུག་པཱ་ལགས་ཀྱིས་ག་རེ་ཁྱེར་འདུག་རིག་འཛིན་སྒྲོལ་མ། ཁ་བཏགས། ཨོ་ཁེ། ཁ་བཏགས་ལབ་ན་ཧ་གོ་ཨ། བསྟན་འཛིན་ཉི་མ་ཁ་བཏགས་ཧ་གོ་ཨ། ཁ་བཏགས། ཨོ་ཝའིཊ་སི་ཀབ། པ་ཕ་དེ་གིས་ག་རེ་ཁྱེར་རེད། ཁ་བཏགས་ཁ་ཤས་ཁྱེར་ཡོད་རེད་པཱ་ལགས་ཀྱིས། ཀུན་དགའ་དང་མེ་ཏོག་གིས་ཕྲེང་བ་ཁྱེར་ཡོད་པ་རེད་ས། ག་ལབ་དགོས་རེད། ཀུན་དགའ་དང་མེ་ཏོག་གིས་ཕྲེང་བ་ཁྱེར་ཡོད་པ་རེད་ལབ་ན་ག་ལབ་དགོས་རེད། ཡ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ལ། ཨ་མ་དེ་གིས་ཨ་མ་ལགས་ཀྱིས་ག་རེ་ཁྱེར་འདུག་ཨ་མས་སྤོས་ཆག་པ་ཞིག་ཁྱེར་ཤག་ཟེར་ཁྱེར་འདུག་ཟེར་ལག་པ་ལ་དེ། པཱ་ལགས་ཀྱིས་ག་རེ་ཁྱེར་འདུག་པཱ་ལགས་ཀྱིས་ཁ་བཏགས་ཁ་ཤས་ཁྱེར་ཤག་ལབ་ཁྱེར་འདུག་ལབ། ཀུན་དགའ་དང་མེ་ཏོག་གིས་ག་རེ་ཁྱེར་འདུག་ལག་པ་ལ་ག་རེ་ཁྱེར་འདུག་ཡག་པོ་ཞིག་ལྟ་དེ་དེ་པར། ཨིན་དེ་མ་ཎི་བགྲང་ཡ་ཅིག་ཨོ་དེ་ལ་ཕྲེང་བ་ལབ། དེ་ལ་ཕྲེང་བ་གོ་ཚེ་ཟེར་དེ་ཕྲེང་བ། གོ་ཚེ་སོ་ཨ་མ་ཎི་བགྲང་ཡས་འདུག་ཨ་མ་ཎི་བགྲང་ཡས་དེ་ལ་ཕྲེང་བ་དེ། ཀུན་དགའ་དང་དེ་བུ་ཀུན་དགའ་དང་བུ་མོ་མེ་ཏོག་གིས་ཕྲེང་བ་ཁྱེར་ཡོད་རེད། མ་ཎི་བགྲང་ཡས་ཀྱི་ཕྲེང་བ་འདུག་ཨ་དེ་ཁྱེར་ཡོད་རེད། ཁོ་ཚོ་ཚང་མ་མཉམ་དུ་དགོན་པར་ཕྱིན། ཁོ་ཚོ་ཚང་མ་མཉམ་དུ་ག་པར་ཕྱིན་པ་རེད། དགོན་པ་ལ་ཕྱིན། དགོན་པ་ལ་ཕྱིན་པ་རེད། གོ་ཚེ་སོ་ཨ། ཨོ་ཁེ། ཡ། ད་དེའི་རྗེས་ལ་དེ་གཉིས་པ་དེ་འགྲོ་གིན་ད་དེ་ལྟ་ཡག་པོ་ཞིག་ལྟ་དེ། རིག་འཛིན་སྒྲོལ་མ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་ཚར་སོང་ཨ། ཡ་དེ་དེ་ལྟ། ཡང་འདི་རྒན་ལགས་ཀྱི་རྗེས་ལ་ཀློག་ཡིན་ད། རྒན་ལགས་རྗེས་ལ་ཚང་མ་དེ་ཁ་པར་ཨོན་བྱེད་ཨ། ཁ་པར་ཨོན་བྱེད་ནས་བཞག་ཨ། བསྟན་འཛིན་བདེ་ཆེན་ཁ་པར་ཨོན་བྱེད་ཨ། ཡ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། སྟོན་པའི། སྟོན་པའི། སྐུ་ཆེན་པོ། སྐུ་ཆེན་པོ། ཞིག་ཡོད། ཞིག་ཡོད། སྟོན་པའི་སྐུ་ཆེན་པོ་ཞིག་ཡོད། སྟོན་པའི་སྐུ་ཆེན་པོ་ཞིག་ཡོད། སྟོན་པའི་སྐུ་དེ། སྟོན་པའི་སྐུ་དེ། འོད་ཆེམ་ཆེམ། འོད་ཆེམ་ཆེམ། བྱེད་ཀྱི་འདུག་བྱེད་ཀྱི་ཡོད། བྱེད་ཀྱི་ཡོད། བྱེད་ཀྱི་ཡོད། སྟོན་པའི་སྐུ་དེ། སྟོན་པའི་སྐུ་དེ། འོད་ཆེམ་ཆེམ་བྱེད་ཀྱི་ཡོད། འོད་ཆེམ་ཆེམ་བྱེད་ཀྱི་ཡོད། ཨོ་ཁེ། དེའི་རྗེས་ལ་སྟོན་པའི་སྐུ་དེ། སྟོན་པའི་སྐུ་དེ། ཡར་བཞེངས་པ། ཡར་བཞེངས་པ། ཞིག་ཡོད། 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 ཨོ་ཁེ། སྟོན་པའི་སྐུ་དེ། སྟོན་པའི་སྐུ་དེ། ཡར་བཞེངས་པ་ཞིག་ཡོད། ཡར་ བཞེངས་པ་ཞིག་ཡོད། སྟོན་པའི་སྐུ་དེ། སྟོན་པའི་སྐུ་དེ། གཟི་བརྗིད། གཟི་བརྗིད། ཆེན་པོ། ཆེན་པོ། གཟི་བརྗིད་ཆེན་པོ། གཟི་བརྗིད་ཆེན་པོ། ཞེ་དྲག་ཞེ་དྲག་ཞེ་དྲག་ཡོད་པ་རེད། ཡོད་པ་རེད། ཡོད་པ་རེད། སྟོན་པའི་སྐུ་དེ། སྟོན་པའི་སྐུ་དེ། གཟི་བརྗིད་ཆེན་པོ། གཟི་བརྗིད་ཆེན་པོ། ཞེ་དྲག་ཡོད་པ་རེད། ཞེ་དྲག་ཡོད་པ་རེད། ཨོ་ཁེ། ཡ། ད་ཀློག་ག་གང་ནས་ཕྱིན་ནས་སོ་སོ་གི་ཀློག་ཏུ་ཀློག་ཡིན་ད། ཡང་ཀློག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་དཔེ་ལས་སླ་པོ་ཡོད་རེད། ཡང་འདི་དཔེ་ལས་སླ་པོ་ཡོད་རེད་ད། སྟོན་པའི་སྐུ་ཆེན་པོ་ཞིག་ཡོད། སྟོན་པའི་སྐུ་དེ་འོད་ཆེམ་ཆེམ་བྱེད་ཀྱི་ཡོད། སྟོན་པའི་སྐུ་དེ་ཡར་བཞེངས་པ་ཞིག་ཡོད། སྟོན་པའི་སྐུ་དེ་གཟི་བརྗིད་ཆེན་པོ་ཞེ་དྲག་ཡོད་པ་རེད། ཡ། ཡིན་ད། ཀློག་ཡིན་ད། བསྟན་འཛིན་བདེ་ཆེན་ལྟ། བསྟན་འཛིན་བདེ་ཆེན་ལྟ། བསྟན་འཛིན་བདེ་ཆེན། ཡ། ད་ཅི་མ་ནོར་བ་ཀློག་ཡིན་ད།